ཁོང་ད་ལན་ཨ་རི་རྒྱལ་ས་ཁུལ་ལ་ཡ་དམིགས་བསལ་བཅར་དགོས་དགོས་དོན་གཙོ་བོ་ག་རེ་ཡིན། དེ་ཁ་སང་སྔོན་མ་ནས་ང་ཚོ་བང་ཞིག་བསྒྲིགས་བསྡད་ཡོད་རེད། ག་རེ་ཟེར་ན་ད་ད་ལྟ་རོགས་དངུལ་གྱི་གནས་བབ་ད་བསྐྱར་གསོ་ཐུབ་པའི་གི་གནས་སྟངས་གཅིག་རེད་དེ། ཡང་ད་འདོད་ཀྱི་ང་ཚོ་ཅིག་གསལ་པོ་མ་ཆགས་པའི་གནས་སྟངས་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་གསལ་པོ་ཆགས་ན་བསམ་བསམ་དང་། དེ་བྱས་ནས་དངོས་གནས་བྱས་ན་སྤྱི་ཟླ་9པའི་ཟླ་མཇུག་དང་10པའི་ཟླ་མགོ་ལ་བཅར་ཡ་རེད་དེ། ཡང་10པའི་ཟླ་མགོ་ལ་ཡ་ནི་ཨ་རིའི་གཞུང་ཚབ་ཀྱི་མི་ཁ་ཤས་ཤིག་དང་ཕྱི་སྲིད་ལས་ཁུངས་ནས་མི་ཁ་ཤས་ཤིག་ཡོང་བྱས་ད་ལྟ་རོགས་དངུལ་ཚོ་བེད་སྤྱོད་བཏང་སྟངས་དང་དེ་ཚོའི་སྐོར་དེ་ང་ཚོ་བཀའ་མོལ་ཞུ་དགོས་ཡ་དེ་འདྲ་ཡོད་རེད། ཡིན་ནའི་ཕྱི་ཟླ་10པའི་ཚེས་1ནས་གཞུང་སྒོ་བརྒྱབ་པ་རེད་བ། གཞུང་སྒོ་བརྒྱབ་དུས་ཙམ་པ་ནི་ལྡི་ལི་ནས་ཡར་ཕེབས་ཡ་མཛོད་དགེ་ཕེབས་མ་ཐུབ་བྱས། དེ་བཞིན་ད་ད་ལན་དེ་རྒྱུན་རིང་པོ་དེ་ག་ཞིག་གཞུང་སྒོ་རྒྱག་གི་རེད་བསམ་ཡོད་མ་རེད། ཨ་ནི་སྔོན་ནས་ང་ཚོ་བང་བསྒྲིགས་བཞག་ཡོད་དུས་ཙམ་པ་ནི་ད་ལན་དེ་བཅར་བྱས། ཅིག་ཡང་དེ་ད་ལྟ་ད་དཔེར་ན་གྲོས་ཚོགས་འཐུས་མི་ཚོ་ཡིན་ནའི་མང་པོ་ཅིག་ཕྱི་ལོགས་ལ་བཞུགས་བཞག་ཤག་ཡིན་ནའི་དེ་བཞུགས་བསྡད་པ་དང་ཨ་ནི་སྔོན་རྩིས་ཀྱི་ཚོགས་ཆུང་དང་དེ་ཚོའི་མི་ཚོ་ང་ཚོ་མུ་མཐུད་ནས་ཐུག་ཡ་གོ་སྐབས་ཡོད་རེད། ཨ་ནི་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ནས་ཐུག་ཡ་ཚོ་གས་ང་ཚོ་ཐུག་ཡ་གོ་སྐབས་ཡོད་དུས་ཙམ་པ་ལ་ཨ་ནི་ད་རིང་ཁྱོན་ཡོངས་ནས་བོད་ཀྱི་ཨ་ནི་ཅེཀ་རི་པབ་ལིག་ལ་ཉི་མ་ཁ་ཤས་ཤིག་བཅར་བྱས་ཨ་ནི་རྒྱལ་སྤྱིའི་གི་འགོ་ཁྲིད་ཁག་ཅིག་མཇལ་ཡ་གོ་སྐབས་བྱུང་སོང་། དེ་ནས་འཇར་མ་ནི་ཕྱིན་པ་རེད། མེག་སི་ཀོ་ཕྱིན་བྱས་ད་རིང་འདི་ཝ་ཤིང་ཊོན་ཌི་སི་ཡོང་དགོས་ཡ་དེ་འདུག་སེ་ཆགས་པ་རེད། ལགས་སོ། ཌི་སི་མངའ་ཁུལ་ལ་ཡ་ད་ལྟ་ཨ་རི་གི་གནད་ཡོད་མི་སྣ་གཙོ་གྲས་སུ་སུ་ཚོ་ཡིན་ན་སྐད་ཆ་ཤོད་ཅིག་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་ཁག་ཅིག་དང་ཡང་འདི་ང་ཚོ་ད་རིང་འདི་པར་མང་པོ་བརྒྱབ་མེད། ག་ཚོད་ཡང་དེ་ཚོ་ང་ཚོ་འོས་བསྡུ་ལས་རིམ་འགྲོ་བསྡད་ཀྱི་ཡོད་དུས་དེ་ཚོ་ཅིག་བེད་སྤྱོད་ལོག་པ་མ་འགྲོ་ཡ་གི་ཆེད་དུ་འདུག་བྱས་བྱས། གཙོ་བོ་བོད་ཀྱི་སྔོན་རྩིས་ཚོགས་ཆུང་གི་མི་རྒན་པ་དེ་འདྲ་ཐུག་དགོས་ཡ་དང་། ག་རེ་ཟེར་ན་དེ་ད་ལྟ་ང་ཚོ་དངུལ་ཚུར་ཕྱེད་ཀ་རག་བསྡད་པ་དེའི་སྒང་ལ་ཡང་ཚུར་རག་ཡ་གི་ཐབས་ཤེས་བྱེད་ཡ་གཅིག་པུ་མ་ཡིན་པའི་གི་མ་འོངས་པ་ཡིན་པ་ཡིན་ན་ཡང་སྔོན་རྩིས་ཀྱི་དེའི་ནང་ལོགས་ལ་འཁོད་དགོས་ཀྱི་ཡོད་རེད་མ། དེ་ཡིན་དུས་མ་འཁོད་པ་འདྲ་པོ་བྱས་ན་མ་འོངས་པ་རག་གི་མ་རེད་པ། དེ་ཡིན་ཙང་མ་དེ་གཉིས་ཀ་ཤུགས་རྒྱབ་དགོས་ཀྱི་ཡོད་བསམ་པ། དེ་ཚོ་ལ་ཡང་མུ་མཐུད་ནས་འབད་བརྩོན་བྱེད་ཡ་དེ་བྱེད་བསྡད་ཀྱི་ཡོད། ད་ལྟ་ཡིན་ནའི་ད་ཉི་མ་ཁ་ཤས་ཤིག་ཡོད་རེད། དེའི་ནང་ལ་མི་ཐུག་དགོས་ཡ་དེ་འདྲ་ཁ་ཤས་ཤིག་ཡོད། ལགས་སོ། སྤྱིར་བཏང་ནས་ཁོང་བོད་མིའི་སྒྲིག་འཛུགས་ལ་ཡ་ཨ་རིའི་གཞུང་ནས་ཌོ་ལར་ས་ཡ་7ཅིག་རག་ཡོད། དེ་གནས་སྟངས་ག་འདྲ་བྱས་ན་དེ་བྱ། དེ་ད་ལྟ་ད་ཨ་རིའི་གཞུང་གིས་མང་པོ་ཅིག་གསུངས་བཞུགས་ཀྱི་ཡོད་ས་རེད། ག་རེ་ཟེར་ན་གྲོས་ཚོགས་དང་དེ་ཚོ་མང་པོ་ཅིག་ད་གྲོས་ཚོགས་ཀྱི་བཀའ་འཁྲོལ་སྤྲད་བཞག་པའི་དངུལ་དེ་བེད་སྤྱོད་གཏང་དགོས་རེད་ཟེར་ཡ་གི་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་རྒྱལ་སྤྱིའི་ཁྱོན་ནས་ཡང་ད་ཕྱིའི་རོགས་དངུལ་བཅས་བྱས་ད་བོད་པ་དང་གནད་དོན་ལས་གཞི་ཁ་ཤས་ཅིག་མ་གཏོགས་ཅིག་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ནི་བོད་པ་ལ་རོགས་པ་བྱེད་ཀྱི་ཡོད་ཟེར་ཡ་དེ་ཡང་ཁོང་ཚོས་ཤུགས་ཆེན་པོ་རེ་ཅིག་ད་ལྟ་གསུངས་བསྡད་ཀྱི་ཡོད་དུས་ཡང་གཅིག་ནས་ང་ཚོ་ལ་བཟང་ཕྱོགས་ཀྱི་རྣམ་པ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ད་འདིའི་སྒང་ལ་ཡང་དཔེར་ན་ང་ཚོ་ལས་གཞི་སྒང་ལ་ཡང་འགྱུར་བ་གཏང་དགོས་ཡ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་བཀའ་འཁྲོལ་ཞུ་སྟངས་དང་དེ་ཚོ་སྐོར་ལ་ད་ལྟ་ང་ཚོ་དེ་གསལ་པོ་ཆགས་མ་ཆགས་དེ་འདྲ་ཁ་ཅིག་ཡོད། དེ་ཚོ་ཅིག་གསལ་པོ་ཆགས་རོགས་བྱས་པ་ཡིན་ན་ང་ཚོ་ལས་ཀ་བྱེད་བདེ་རུ་འགྲོ་གི་རེད་པ། ལགས་སོ། སྐུ་ངོ་ད་རེས་དེ་National Press Club ལ་རེད། ཨ་ནི་སྤྱིར་བཏང་ནས་སྤྱི་ཡོངས་རྒྱལ་ཁབ་ད་ནུབ་ཕྱོགས་རྒྱལ་ཁབ་ཁག་ལ་སྐུ་ངོ་གཞུང་འབྲེལ་འཚམས་གཟིགས་སུ་ཡང་ཕེབས་པའི་སྐབས་ལ་ཡང་གཙོ་བོ་ཕྱི་རྒྱལ་མི་སྣ་ཚོས་བོད་དོན་ལ་ཡང་དྲི་བ་ཡང་སེ་ཡང་སེ་སླེབས་པ་དང་དོ་སྣང་བྱེད་དགོས་ཅིག་ག་རེ་ཐུག་འདུག་དེ་ཤ། ད་ང་ཚོའི་ངོས་ནས་ཐབས་ཇུས་དེ་ངས་སྔས་མ་ནས་ཞུ་བསྡད་ཀྱི་ཡོད་པ། དངོས་ཡོད་གནས་ཚུལ་གཉིས་རེད། གཅིག་དེ་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་ནས་མ་གཏོགས་ཅིག་གི་ཐབས་ཤེས་ཡོད་མ་རེད། ད་འདི་འདྲའི་ཅིག་གི་དུས་ཚོད་མ་སླེབས་ཀྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་སྙོབ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། ད་འདི་ལ་ཡང་སྙོབ་པའི་སྐབས་ལ་གདམ་ང་བཟོ་རུ་དེ་ག་རེ་ཟེར་ན་རྒྱལ་ཁབ་འདིའི་གི་ཁེ་ཕན་དང་ང་ཚོའི་ཁེ་ཕན་དེ་མཉམ་དུ་ག་འདྲས་སྒྲིག་ནས་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ། འདི་བཤད་ཡོང་དུས་ང་ཚོ་ཆབ་སྲིད་གཅིག་པུ་བཤད་ན་འགྲིག་མི་འདུག་དཔལ་འབྱོར་གནས་བབ་གས་བཤད་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ད་ལྟ་དཔེར་ན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་མེག་སི་ཀོ་སོགས་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ད་ལྟ་ཅིག་རྒྱུད་གཅིག་ལམ་གཅིག་ཟེར་ཡ་ཚོ་Belt and Road Initiative ཟེར་ཡ་ཚོ་ཤེས་ཀྱི་ཡོད་པས་ཟེར་དུས་ཙམ་པ་ལ་གོ་མ་མྱོང་ཟེར་མཁན་དེ་འདྲ་མང་པོ་ཞིག་འདུག་དེ་བཞིན་ངས་ཁོ་ཚོར་ལབ་དགོས། ཁྱེད་རང་ཚོ་འདི་གོ་མ་མྱོང་ན་རྒྱ་ནག་སྐོར་ལ་ད་ཁྱེད་རང་ཚོ་ཐིགས་པ་གཅིག་ཤེས་ཀྱི་ཡོད་མ་རེད་ཟེར་ལབ་དགོས་ཡོད། འདི་ཁོ་རང་གོ་མ་མྱོང་ན་འདི་གི་རྐྱེན་བྱས་ནས་འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་གིས་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་གནས་སྟངས་དེ་ཚོ་ཤེས་ཀྱི་ཁོ་རང་མ་རེད་པ། དེ་ཡིན་དུས་འདི་ཚོ་འགྲེལ་བཤད་རྒྱབ་དགོས་ཡ་དང་ང་ཚོ་བོད་པའི་གཅིག་པུ་ཁེ་ཕན་མ་ཡིན་པ་ཁྱེད་རང་ཚོ་གི་རྒྱལ་ཁབ་ལ་ཡ་དོ་ཕོག་ཆེན་པོ་འགྲོ་གི་རེད་ད། ཁྱེད་རང་ཚོའི་རང་དབང་ལ་དོ་ཕོག་འགྲོ་གི་རེད་ད་ཟེར་ནས་འདི་བཤད་དུས་ཨ་ནི་ཁོ་ཚོས་གཟབ་གཟབ་ཞེ་པོ་བྱས་ཉན་གྱི་འདུག་བ། དེ་ཡིན་དུས་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་ཡ་དང་བོད་པ་རེ་བོད་པའི་གནད་དོན་སྒང་ལ་དོ་སྣང་སླེབས་ཡ་དང་ཁོ་རང་ཚོའི་ལུང་པའི་ནང་ལོགས་ལ་ཡ་མི་གཅིག་དབང་འཛིན་བཟོ་རོགས་དེ་ནི་སྒུག་མེད་ན་ཨ་ནི་མང་གཙོའི་རྒྱལ་ཁབ་དེ་གའི་ཚང་མ་ལོག་ཚུར་རུག་རུག་བྱས་བྱས་ཨ་ནི་ཅིག་གཅིག་སྡུད་རིང་ལུགས་དང་མི་གཅིག་དབང་འཛིན་གྱི་བྱེད་ཡ་ཚོ་ལ་ཁ་གཏད་བཅག་དགོས་རེད་མ་གཏོགས་ཅིག་གི་ཨ་ནི་ཕ་གི་ལ་ཡ་ཡག་པོ་མ་རེད་ལབ་གི་ལབ་གི་ལ་ཡ་ཨ་ནི་ཅིག་ད་འདོད་ཚོང་སྤྲད་གི་བསྡད་པ་ཡིན་ན་ཨ་ནི། ཁྱི་གིས་སོ་རྒྱག་གི་འདུག་ལབ་གི་ལབ་གི་ལ་ཡ་ཁྱི་ལ་ལྟོ་སྤྲད་ཡ་སོ་ཆགས་པ་རེད་ད། ད་འདོད་སོ་རྒྱབ་ཤིག་ཟེར་མཁན་བཟོ་འདྲ་ཅིག་འོ་འདི་གོ་བརྡ་འདི་ཚོ་ང་ཚོ་གསལ་པོ་ཞིག་སྤྲད་དགོས་ཀྱི་འདུག་སྐུ་ངོ་མཛད་འཕྲིན་རྒྱས་པོ་ཞེ་དྲག་ཞིག་ངས་མཐའ་མ་དྲི་བ་ཞིག་ཡོད་ཞིག་སྐུ་ངོ། སྐུ་ངོ་ད་ལྟ་ང་ཚོའི་ཨ་རིའི་བོད་མི་བརྙན་འཕྲིན་གྱི་གསར་དུ་བོད་ནང་ལ་ཡ་གནས་ཚུལ་ཐོན་པ་ཅིག་ལ་ཡ་ད་ལྟ་དེ་སྔོན་2024ལོ་ལ་ཡ་སྡེ་དགེ་ཁུལ་ལ་ཡ་ཆུ་རགས་བརྒྱབ་ནས་མི་མང་ངོ་རྒོལ་བྱས་རྙོག་དྲ་མང་པོ་བྱུང་སོང་། ད་རེས་ལྟ་ན་ལ་ངོ་རྒོལ་བརྒྱབ་ནས་ཅིག་ཕྱག་མཛོད་མགོན་པོ་ལགས་ད་ལྟ་རྒྱ་ནག་གཞུང་གིས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ནས་བཙོན་ཁང་ནང་ལ་ཡ་མནར་གཅོད་ཚད་མེད་བཏང་ད་ལྟ་ICU ལ་ཡ་ལྷག་ཤག་ འོ་འདིའི་ཐོག་ལ་ཡ་ཅིག་ག་འདྲ་སོང་ཡིན། ད་དེ་ཚོ་ཕྲན་ག་འདི་རྒྱ་ནག་གཞུང་གི་ཐབས་ཤེས་ད་ཟོར་པོ་ཟེར་དགོས་རེད། ད་ངན་ཇུས་ཟེར་དགོས་རེད། དཔེ་འཇོམས་མདའ་ལ་ཡང་ཆུ་མཛོད་རྒྱབ་ཀྱི་ཡོད་རེད། ང་ཚོའི་གི་མིའི་གི་ཆགས་སའི་གི་ས་ཆ་ཚོ་ཆུ་འོག་ལ་དིམ་འགྲོ་གི་ཡོད་རེད། གནའ་རྫས་ཚོ་མེད་པ་ཆགས་འགྲོ་གི་ཡོད་རེད། ཁོར་ཡུག་ལ་གནོད་སྐྱེལ་གྱི་ཡོད་རེད། ད་དེ་ཚོ་ཕྲན་ག་དེ་ལ་ཡང་ཅིག་ཞི་བའི་ཐོག་ནས་རྣམ་འགྱུར་བསྟན་པ་ཙམ་ཅིག་ལ་འདི་ག་ཞིག་གདུག་རྩུབ་བྱེད་ཀྱི་ཡོད་པ་ཡིན་ན། དེ་རྒྱ་ནག་གཞུང་ཟེར་མཁན་དེ་ག་པར་ཞིག་སླེབས་སོང་། དེ་ཚོ་ད་ལྟ་ང་ཚོ་བོད་ནང་ལོགས་ལ་ཡ་ད་ག་ད་མདོ་དབུས་ཁམས་གསུམ་ནང་ལ་ཡ་མང་པོ་ཞེ་པོ་ཅིག་འདི་འདྲ་བྱས་ནས་མྱངས་བསྡད་ཀྱི་ཡོད་རེད་བ། གང་ལྟར་ཁོར་ཡུག་གི་ཐོག་ལ་ཅིག་རྩོད་པ་བརྒྱབ་པ་ཡིན་ནའི་རེད། ཆོས་བཤད་ཡ་གི་བླ་མ་ཅིག་ཡིན་པ་ཡིན་ནའི་རེད། རྩོམ་པ་པོ་ཅིག་ཡིན་ནའི་རེད། སྤྱི་ཚོགས་ཞབས་ཞུ་མཁན་ཅིག་ཡིན་པ་ཡིན་ནའི་རེད། ཏིས་སྙན་གྲགས་ཆགས། སྤྱི་ཚོགས་ནང་འགོ་ཁྲིད་མཁན་རེ་བ་ཆགས་སོང་ན་ལམ་སང་འབུར་འཇོམས་བྱ་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་མགོན་པོ་ལགས་ཁོ་རང་འདྲ་བོ་ཕྱིན་པ་ཡིན་ནའི་གདུག་རྩུབ་ཆེན་པོ་དེ་འདྲ་ཅིག་གི་འོག་ལ་ཡ་མྱངས་པ་རེད་བ། ད་ཁོ་རང་གཅིག་པོ་ཚད་ཀྱི་མ་རེད་བ། ད་དེ་གཡས་གཡོན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་འདི་འདྲ་བྱས་བསྡད་པ་ཡིན་ན་ཨ་ནི་རྒྱ་ནག་ལ་ཕར་དགའ་ཞེན་བྱེད་ཡ་དང་རྒྱ་ནག་ལ་ཡིད་ཆེས་རྙེད་ཡ་ཚབ་ལ་རྒྱ་ནག་ལ་ངོ་རྒོལ་བྱེད་ཡ་རང་བཞིན་ཆགས་ཡོང་གི་རེད་བ། མིའི་སེམས་ནང་ན་ཚ་བཟོ་གི་ཡོད་རེད་བ།